House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! བཀྲ་ཤིས་བདེ་ལེགས། ད་མི་མང་ཚོ་ལ་ད་ལྟ་ངས་འདུག་སྟེ་གསུང་བཤད་ཁ་ཤས་ཤིག་གནང་བཞིན་ཡོད། ཨ་འདི་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། ད་འདི་གང་ཅི་ད་སྨན་བཅོས་ལྟ་སྐྱོང་ཐོག་ལ་ད་ལྟ་དེ་ང་རང་ཚོ་ཨེམ་ཆི་ལ་མཁས་པ་ཞིག་དེ་ཕེབས་ཡོད་རེད་བ། ཨ་ནོ་ཤ་ལ་འདི་ཕེབས་ཡོད་རེད། ཨོ་འདི་ཐོག་ལ་འདི་ངས་རྣམ་པ་ཚོ་ལ་འདི་གསུང་བཤད་གནང་བཞིན་འདི་རྣམ་པ་ཚོ་ཚང་མ་དེ་གསན་རོགས་གནང་། ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ག་རེད། གུས་པ་བསྟན་འཛིན་རྡོ་རྗེ་ཨ་ནི་ས་གནས་བེ་ལ་ཀུ་པེ་ནས་ཨ་འདུ་ཤོག་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། ཏོག་ཏོག་ཁར་པོ། Everybody wake up now. ད་ལྟ་ང་ཚོ་འདི་སྐྱོན་འཇམ་གནང་ནས་ཨ་ནི་ང་ཚོ་དེ་ན་ཚ་ད་པུས་མོ་ཐོག་ནས་ནས་འདྲ་སྒལ་པའི་ཐོག་ནས་བྱས་ཨ་ནི་ཁྲག་ཤེད་ཐོག་ནས་བྱས་འདི་ཐོག་ལ་ག་ཚོད་དྲག་སྐྱེད་བྱུང་ན་འདི་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཌོག་ཊར་ལ་འདི་བཞག་ནས་གསུང་རོགས་གནང་། ཕན་སོང་དེ་འདྲ་ཞིག་ཕན་སོང་ཟེར་ཡ་ཞོར་བ་སོ་སོ་འོ་འདི་ནས་འདི་ཡ་ཞུས་པ་ཡིན་ན་ག་ཚོད་ན་ཕ་ཆོས་ཨེམ་ཆི་ཁོ་རང་གིས་འདུག་ཟེར་ནས་ཨ་ནི་ལྟ་སྐྱོང་བྱེད་རྒྱུ་དང་ཨ་ནི་ཁོ་རང་གིས་ཕྱག་ལས་གནང་རྒྱུ་ལས་འདི་གི་རེད་དེ་ཁོ་རང་ནས་སེམས་པ་ལ་འདི་བདེ་པོ་ར་ཞོར་བ། ངས་འདི་ག་ཞིག་བྱས་མི་དེ་མི་འདི་ག་ཞིག་ཕན་ཤག་ཟེར་ཅིང་ཐུགས་ལ་ནས་དཔེ་མཉེས་པོ་གནང་གི་རེད་བ། འོ་འདུག་ཞུ་ཡ་ཡིན། ཨ་ནི་གང་ལྟར་འོ་འདི་ད་རེས་འདི་རེད་ཤག་དྲི་བ་ན་ད་ལྟ་བར་དུ་བྱས་བཞག་པ་ན་ན་ག་ཚོད་ཕན་འདུག་ཡ། མི་ག་ཚོད་ཡག་པོ་བྱུང་འདུག་འོ་འདི་འདྲ་གི་སྐད་ཆ་དྲིས་ཡ་རེད་ཤག་འདི་འདྲ་ཚང་མས་ཡག་པོ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད་དྲག་སོང་ན་འདི་འདྲ་དྲག་སོང་པས་ཁ་བསྡུ་བ་ཞུ་རོགས་ཞེས་ཞུ་ཡ་ཡིན། ད་ག་ཚོད་འབད་བརྩོན་ཅིག་བྱེད་དགོས་ཡ་མ་ད་དྲག་ན་དྲག་སོང་ཞུ་ཡ་རེད་ཤ་རྒྱག་པ་ཞུ་ཡ་རེད། སོ་སོ་ལ་ག་རེ་བྱུང་ནས་འོ་འདི་ཁ་བསྡུ་ཡ་ཞུ་ཡ་རེད། ང་འདི་མགོ་དེ་འདི་འདྲ་ཕྱིན་ནས་མགོ་དེ་དཔེ་མ་སྲིད་དྲག་སོང་། ཡང་མིན་ན་ང་ལག་པ་འདི་ཐོག་ལ་རྩ་ཤུའི་ཐོག་འདི་འདྲ་ཞུ་ཡ་འདི་དྲག་དྲག་ལག་ཏུ་ཞུ་འདི་དྲག་སོང་། ཨ་ནི་རྐང་པ་ཐོག་ལ་གནས་ཚུལ་འདི་འདྲ་ཞུ་འདི་དྲག་སོང་། ཨ་ནི་ང་མཁལ་མ་ཅིག་འདི་དྲག་སོང་། མཁལ་མ་མ་རེད། ཁྲག་ཤེད་ཐོག་ལ་འདི་ཞུ་ཡ་དྲག་ཤེད་ལག་ཐོག་ནས་ནི་ཁྲག་ཤེད་ཞེ་དྲག་གི་མར་འཇམ་སོང་ཟེར་ཡ་ད་འདྲ་ཞུ་རོགས། འོ་འདི་འདྲ་གི་ཁོང་གི་དྲི་བ་ཞིག་ལན་ཡོད་འདི་ཚང་མ་འདི་ཚང་མ་ཡོད་ནི་སོ་སོས་ཡག་པོ་བྱུང་ཡག་པོ་བྱུང་གསུང་རོགས་གནང་ཞུ་ཡ། འོ་ད་ག་རེད། བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་བསམ་བློ་བཏང་པས་ན་མ་གཞི་ནས་རིན་མེད་ཀྱི་ཌོག་ཊར་ཞིག་ནི་ཁོ་རང་ཕ་ནས་ཚུར་ཕེབས་པ་རེད། དེ་གི་ཨ་ནི་ཡིན་དུས་ཙམ་པ་ལ་དཔེ་མ་སྲིད་སྐལ་བ་བཟང་པོ་ཞེ་དྲག་རེད་བ། ང་ཚོ་འདི་སྦེལ་ཀོབ་ལ་ཡོང་རེད། ད་ཟླ་བ་3་ལྷག་ཙམ་དུ་བཞུགས་གནང་ཡོད་རེད། ད་རུང་ཡིན་ན་ང་ཚོ་ན་ཚ་འདི་འདྲ་དྲག་སྐྱེད་ཡག་པོ་བྱུང་བྱས་ད་དུང་དགོས་ཀྱི་ཡོད་པས་ན་ཌོག་ཊར་ལ་ཡར་ཞུ་ཡ་ད་དུང་ཞུ་རོགས་གནང་ཟེར། འོ་འདིར་ད་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ། ཨ་ནི་ས་གནས་རི་ཆུ་རྙིང་པ་དང་པོ་ས་གནས་སྦེལ་ཀོབ་ནས་ཡིན་ཞུ། ལགས་སོ་ད་རེད། བཀྲ་ཤིས་བདེ་ལེགས། ལགས་སོ། བོད་མི་རྣམ་པ་ཚོ་ང་རང་ཚོའི་གཞིས་ཆགས་སྦེལ་ཀོབ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་འདི་ལ་ད་ང་རང་ཚོ་དེ་ད་ལྟ་བར་དུ་འདུག་བྱས་ནས་ཟླ་བ་3་ཙམ་འདུག་བྱས་ནས་ཨེམ་ཆི་ལགས་འདུག་བྱས་ང་ཚོ་སྦེལ་ཀོབ་བོད་མི་ད་སྤྱིར་བཏང་གི་ན་ཚ་སྣ་མིན་སྣ་ཚོགས་ཡོད་མཁན་ཚང་མ་ལ་ཡ་འདུག་ལྟ་སྐྱོང་གནང་བསྡད་ཡོད་རེད། ལྟ་སྐྱོང་གནང་བ་དེ་ད་དེ་མི་སྤྱིར་བཏང་6000་དེ་འདྲས་ཕལ་ཆེར་འདི་འདྲས་ཆགས་ཡོད་ས་རེད། འདི་བར་ལ་དྲག་ཡག་ག་འདྲས་བྱུང་ནས་དྲག་ཡག་ག་འདྲས་དྲག་ཡོད་མེད་དེ་ཨ་ནི་དེ་ད་ཁ་ཤས་ཀྱི་མགོ་ནད་པ། ཁ་ཤས་ཀྱི་དེ་ནི་འདི་སྤྱིར་བཏང་གི་འདི་ག་རེ་ཟེར་ད་པུས་མོ་ནད་པ། སྒལ་པ་ནད་པ། ཨ་ནི་བྲང་ཁོག་ནད་པ། ཨ་ནི་འདི་མ་ཟད་ཀྱི་རྩ་ཞིབ་ཐོག་ལ་ཡ་འདི་ད་མ་ཟད་མཁས་པ་ཞིག་ལྟ་རྟོག་ཕེབས་ཡོད་རེད་དེ་ཨེམ་ཆི་ལགས་ཤིག་འོ་འདི་གི་ཐོག་ད་ད་ལྟ་བར་དུ་ང་ཚོ་མི་མང་ལ་འདུག་ཟེར་ནས་པས་ཁོ་རང་གིས་ད་རིན་མེད་ཐོག་ནས་འདུག་ཟེར་ནས་ན་ཚ་དེ་འདྲ་མང་པོ་ཞིག་ལྟ་སྙོམས་བྱས་ཡོད་རེད། ད་འདི་ནང་ནས་ཡང་ད་ད་ལྟ་འདུག་ཟེར་ནས་མི་ཕལ་ཆེར་5000་6000་ད་གྲངས་ཀ་ནང་འདུག་བྱུང་ཡོད་ས་རེད། ཟླ་བ་3་ནང་འདི་འདྲ་ཞིག་ལྟ་སྙོམས་ཕེབས་ཡོད་ས་རེད། ད་འདི་ཡིན་དུས་ད་ལྟ་འདི་ནང་ལ་ད་ད་རེས་དེ་ལ་ཚོགས་འདུ་ཚོགས་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་སྤྱིར་བཏང་གི་འདི་རེད་ཤག་ད་མི་དེ་འདི་ག་ཟེར་ནས་ག་ཚོད་དྲག་ཡོད་མེད། ག་ཚོད་ད་ལྟ་བསྡད་འདུག་ད་དུང་མི་མང་ལ་འདུག་ཟེར་འདུག་ན་ཚ་འདི་ཐོག་ལ་བཅོས་སྐྱོབ་བྱེད་དགོས་ཀྱི་འདུག་མི་འདུག་འོ་འདི་འདྲས་ཀྱི་ཐོག་ལ་འདི་བྱས་ནས་དྲི་བ་དྲིས་ལན་འདྲ་བོ་ཞུ་ས་རེད། འོ་འདི་རེད་ཤག་ད་ལྟ་འདི་གི་ན་ཚ་འདི་ཐོག་ལ་མི་མང་ཚོ་ཚང་མ་ད་ལྟ་ག་ཚོད་བྱུང་བ་ནང་བཞིན་གྱི་དྲག་ཉམས་ག་ཚོད་བྱུང་ཡོད་མེད། ཨ་ནི་ད་ལྟ་བསྡད་ཤེས་པ་ག་ཚོད་ཡོད་མེད་ན་ཚ་འདི་ཐོག་ལ། འོ་འདི་འདྲས་ཞིག་དྲི་བ་དྲིས་ལན་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཨ་ནི་མི་མང་ཚོ་ཚང་མ་འདི་ཕེབས་རོགས་གནང་ཞུ་ཡ་ཡིན། དེ་རིང་ཨེམ་ཆི་ལགས་ཁོ་རང་རང་གིས་ཅིག་དེ་གསུང་བཤད་གནང་ནས་ནི་ཁོ་རང་གིས་ཅིག་གཟིགས་སྙིང་འདོད་ཀྱི་རེད་བ། ཁོ་རང་གིས་ད་ལྟ་བར་དུ་ཕྱག་རོགས་གནང་བ་དེ་ནི་རིན་མེད་ཐོག་ནས་ནི་ན་ཚ་ཕྱག་རོགས་གནང་བ་དེ་ལས་མི་ག་ཚོད་དྲག་ཡོད་མེད་འདི་ཅིག་ཨ་ནི་ཁོ་རང་གིས་གོ་འདོད་ཞུ་རེད་བ། གོ་འདོད་ཀྱི་མི་འདུག་བསམ་ད། གོ་འདོད་ཀྱི་མི་འདུག་བསམ་བློ་ལ་ག་རེ་ཟེར་ན་ད་མ་ཏ་ལབ་འདི་རེད་བ། ད་ཁོང་གིས་ད་ལྟ་བར་དུ་ ན་ཚ་སྐྱོ་སྙོམས་བྱས་པ་ནང་ནས་ག་ཚོད་དྲག་འདུག་ཡང་མི་ག་ཚོད་ལ་ཡག་པོ་བྱུང་འདུག་འོ་དེ་འདྲ་ཞིག་གི་ཚོད་དཔག་ཞིག་ཏུ་ད་རེས་དེ་སུ་ནས་དྲི་བ་ཞིག་བསྐུར་ཡ་རེད་ཤག་འདི་ཡག་པོ་བྱུང་བ་རེད་ཞིག་ཡོད་རྒྱུ་དེ་འདྲ་ཡིན་ན་འདི་གི་རྩིས་ཤིག་གི་ད་ལྟ་ཁོང་ལ་འདུག་ཞུ་རོགས་གནང་། ང་རང་ཚོ་མི་མང་གི་ཐོག་ནས་འདུག་རེ་སྐུལ་ཡོད་ན་ཁོང་ཕལ་ཆེར་ཟླ་བ་གཅིག་ད་དུང་ཞུ་ཡ་གི་འདི་འདུག་སྨོན་འདུན་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ། འོ་དེ་འདྲ་རེད་ཤག་འདི་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་གང་འདྲ་ད་ལྟ་བར་དུ་ན་ཚ་སྐྱོན་ཆ་ཕྱིན་འདས་ལ་ཁོང་ལ་འདུག་ཟེར་ནས་སྐྱོན་ཆ་བྱེད་བསྡད་ཡོད་རེད། རྣམ་པ་ཚོ་ཚང་མས་འདི་ཡིན་དུས་ཙམ་པ་ཚང་མ་གི་དེ་ད་རེས་དེ་ལ་ཕེབས་ནས་གང་ཐུབ་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་ལ་ད་རེས་ཁོ་རང་ཨེམ་ཆི་ལགས་ཁོ་རང་གིས་གསུང་བཤད་ཞིག་གནང་ཡ་རེད། འདི་ནང་ལ་ཁོ་རང་གིས་ད་ལྟ་བར་དུ་མི་ག་ཚོད་བཏང་སྙོམས་བྱས་ཡོད་རེད། འདི་བཏང་སྙོམས་བྱས་པ་ནང་ནས་ག་ཚོད་དྲག་འདུག་ག་ཚོད་ཡག་པོ་བྱུང་འདུག་འོ་དེ་འདྲ་ཞིག་ཚོད་དཔག་བྱས་ཁོང་གི་དེ་བསམ་བློ་ལ་འདུག་བ། འོ་དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཞིག་དྲག་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་ན་ད་ག་ནང་བཞིན་གྱི་མུ་མཐུད་ནས་ད་དུང་ན་ཚ་དེ་སྐྱོན་སྐྱོན་བྱེད་དགོས་ཀྱི་ཡོད་ན་རྣམ་པ་ཚོ་ལ་ཡ་འདི་ནང་བཞིན་ཡ་ཨེམ་ཆི་ལགས་ལ་ཞུ་དགོས་ཀྱི་འདུག་བ། འོ་དེ་འདྲ་ཞིག་རེད་ཤག་འདི་མེད་ན་ཁོ་རང་ས་ཆ་གཞན་པ་ལ་ཡང་ཕེབས་དགོས་པ་རེད་བ། དེ་ག་ནས་གང་ཡིན་ཟེར་ན་ད་ད་ལྟ་འདི་སྦེལ་ཀོབ་འདི་ས་ཆ་རྒྱ་ཆེ་ཤོས་འདྲ་བོ་ཆགས་བསྡད་རེད་བ། འོ་དེ་ཡིན་དུས་ཙང་ད་མི་འབོར་ཆེ་ཤོས་འདྲ་བོ་ཡིན་དུས་ཙམ་པ་ལ་ན་ཚ་སྣ་མིན་སྣ་ཚོགས་མང་པོ་ཞིག་ཡོད་རེད་བ། ལམ་སང་ཅིག་ཏུ་ཚར་ཡ་ཟེར་ཁེལ་ཡོད་མ་རེད་བ། འོ་འདི་འདྲ་ཞུ་ཡ་ཡིན་འདུག་བ། ལགས་སོ། འདི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་པའི་རི་ཤོད་རྙིང་པ་དང་པོ་ནས་འདུག་ཟེར་ནས་ད་རིང་འདི་ལ་རྣམ་པ་ཚོ་ལ་འདུག་ཅེས་ཞུ་དགོས་དེ་རྒྱུ་མཚན་དེ་དེར་བརྟེན་ན་ཚའི་ཐོག་ལ་འདུག་ཅེས་ཡིན་ཞུ་ཡ། ཨེམ་ཆི་མཁས་པ་ཞིག་དེ་ཕེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་བསམ་བློ་ལ་གང་ཡིན་ཟེར་ན་མཁས་པ་ཞིག་ཕེབས་དུས་རིན་མེད་ཀྱི་འདུག་ཟེར་གནང་དུས་དཔེ་མ་སྲིད་ཡག་པོ་ཞིག་རེད་བ། འདི་ནང་ལ་ཁོ་རང་ལ་ཕྱག་ལས་གནང་མཁན་ད་ང་རང་ཚོ་ཀེམ་གསུམ་པ་ནས་འདུག་ཟེར་ནས་མི་སྡེ་བཞི་ཙམ་ཡོད་རེད། གཅིག་ག་ད་ཁོ་རང་མཉམ་དུ་ལ་ཕ་ནས་རང་ནས་ཕེབས་ཡོང་མཁན་བྱས་ད་ཨ་ནུ་ཅལ་ཁོ་རང་ནས་ཕེབས་མཁན་ཁོ་རང་མཉམ་དུ་ཨེ་སི་སི་ཊེན་ཊི་འདྲ་བོ་ཞིག་ད་ཕོ་གསར་ལོ་ཆུང་ཆུང་ཞིག་འདུག་འོ་འདི་དང་ད་དེ་ལ་ཕེབས་ནས་ད་ཕལ་ཆེར་ཟླ་བ་གསུམ་བཞི་ཕལ་ཆེར་འདུག་འགྲོ་གི་ཡོད་ས་རེད། མི་ཚོ་མང་པོ་ཞིག་དྲག་ཡོད་ས་རེད། ད་དྲག་པའི་ནང་ནས་ག་འདྲ་བྱུང་མེད་འདི་ཌོག་ཊར་ལགས་ཀྱིས་གསུང་བཤད་གནང་ཡ་འདུག་ག་འདྲ་བྱུང་འདུག་ཡག་པོ་ཞིག་ད་འདི་ལ་དྲག་མཁན་མང་པོ་ཞིག་བྱུང་ཡོད་པ་ཡིན་ན་འདི་ནས་ད་དུང་དགོས་ཀྱི་ཡོད་པ་ཡིན་ན་མི་མང་ལ་ད་དུང་འདུག་ཟེར་ན་ཌོག་ཊར་ལགས་འདུག་ཟེར་ན་ཟླ་བ་གཅིག་གཉིས་ག་འདྲ་ཞུ་རོགས་བྱེད་ལབ་ཡིན་སོ་སོ་གི་ཐོག་ནས་ད་འདུག་ཟེར་ནས་འདིར་ཤག་ད་འདུག་ཟེར་ནས་ཞུ་རོགས་གནང་ཞུ་ཡ་རེད་ཤག་འདུག་ཟེར་མི་མང་གི་ལག་པ་ལ་བཤད་ཞུ་ཡ་ནི་མ་ད་ཟིག་འདི་འདྲའི་ཐོག་ལ་ད་དུང་གི་ནད་པ་གཉིས་ནད་པ་སྐྱོན་འཇམ་བྱེད་དགོས་ཡོད་ན་ད་དུང་འདི་ནས་ཤོག་ཁོང་ཞུ་ཡ་རེད་ཤག་དེ་ང་རང་ཚོ་ལག་པ་ལ་ཤག་ང་རང་ཚོ་གི་འདི་ནད་པ་ག་ཚོད་ཡོད་མེད་ནི་སོ་སོ་གི་འདི་གསུང་བཤད་གནང་དགོས་འདུག་ཞུ་ཡ། འོ་འདི་འདྲ་ཤག་ད་བར་དུ་འདུག་ཟེར་ཁོ་རང་གི་འདུག་དཔེར་མ་ཟེར་གནང་ནས་མི་མང་པོ་ཅིག་གི་དྲག་སོང་ནས་འདུག་ཟེར་ཨམ་ཅོག་ལ་གོ་ཐོས་འདུག་ར། ད་འདི་ཡོད་དུས་ཙམ་པ་ལ་ཌོག་ཊར་ཁོ་རང་གི་ཅིག་མཐོང་དགོས་ར། ག་ཚོད་དྲག་ཡོད་མེད་མི་6000གལ་སྲིད་དེ་ལྟ་སྙོམས་བྱས་ཡོད་ན་འདི་ནང་ནས་ག་ཚོད་དྲག་ཡོད་མེད་ག་ཚོད་ཡག་པོ་ཆགས་ཡོད་མེད་པད་མོ་དང་མ་ཟད་དུ་དེ་སྤྱི་བཏང་གི་སོ་སོ་ད་རྒྱབ་ལ་ད་ལྟ་བྲལ་ཡ་བྱེད་པ་འདི་དེ་སྤྱི་བཏང་གི་ཁྲག་ཤེད་དང་དེ་འདྲ་ཐོག་རེད་དོ། དེ་བྱས་གཅིག་གར་ས་དེ་འོ་ད་གང་ཅི་མང་པོ་ཞིག་ལ་ཕན་གི་འདུག་འོ་འདི་ནང་བཞིན་གི་ད་ཚང་མ་ལོ་ཕན་ཐོགས་ག་འདྲ་བྱུང་མེད་འདི་ད་རེས་དེ་གསུང་བཤད་གནང་ཡ་རེད་ཤག་ཌོག་ཊར་ལ་ཕར་ཞུ་ཡ་རེད་ཤག་ད་དུང་དགོས་ཀྱི་ཡོད་པ་ཡིན་ན་ད་དུང་མི་རེ་ལྷག་དེ་འདྲ་བྱས་ན་ད་དུང་ཞུ་ཡ་རེད་ཤག་འདི་ང་རང་ཚོ་མི་མང་ག་གསུང་བཤད་གནང་དགོས་འདུག་ཞུ་ཡ། འོ་ལགས་སོ། ད་རེས་ནི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་རི་ཤོད་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། འོ་འདུག་སེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།